ཚང་མ་ལོ་ཨ་ནི་བཀྲ་ཤིས་བདེ་ལེགས། ད་རིང་ཡང་འདི་ར་རྒྱ་གར་གྱི་ཁ་ཆེའི་དུས་ཆེན་ཡིན་དུས་ཙམ་པ་ཨ་ནི་ང་ལས་ཁུངས་ནས་ལས་ཀ་ང་ད་རིང་དགོངས་པ་ཞུས་ཡིན། ང་ཚོ་ཁ་ཆེའི་དུས་ཆེན་ཡིན་ཙང་དགོངས་པ་ཡོད་རེད། ང་དགོངས་པ་ཞུས་ཡིན། གཞན་ལས་ཀ་མང་པོ་འདུག་དགོངས་པ་ཞུ་ཐུབ་ཡོད་མ་རེད། ད་ང་ད་རིང་ཐོག་པ་ར་ནི་ངས་གཞན་ལ་ཡང་ཁ་ལག་ཞིམ་པོ་ཞིག་སྤྲད་ན་བསམ་སོང་ར། ངས་ཁ་ལག་ཞིམ་པོ་འགྲོ་ང་ནི་ཞིམ་པོ་ལབ་ན་ཁ་ལག་ད་དམིགས་བསལ་གྱི་ར་མོག་མོག་འདི་ཚོ་དམིགས་བསལ་ར། ད་དགོང་དག་ང་དངོས་གནས་ཚུར་བས་གདོང་ཚང་མ་འདི་རེད་ཤག་ང་ད་ལྟ་བར་དུ་མོག་མོག་བཟོས་དེ་ཡིན་ར། ཨ་ནི་ད་རིང་གཞན་ང་རང་གཉིས་ངས་ཨ་ལུ་མོག་མོག་ཅིག་བཟོས་ཡོད། ཨ་ནི་གཞན་ང་རང་གཉིས་ད་རིང་ཨ་ལུ་མོག་མོག་ཟ་ཡིན། རྣམ་པ་ཚོ་མུ་མཐུད་ལྟ་རོགས་གནང་། ཚང་མ་ལོ་ཨ་ནི་ང་གཉིས་ད་ད་ལྟ་མོག་མོག་འདི་བཟོས་ཚར་བ་ཡིན། ང་གཉིས་ད་ཟ་ཡ་རེད་ར། གཞན་ད་ལྟ་ཁ་ལག་དུས་ཚོད་ར་བོ། ད་ལྟ་ང་ཁ་ལག་དུས་ཚོད་རེད། ང་དེ་རིང་མགོ་ན་དེ་སྣུམ་ཕ་གི་དེ་ལ་ཁྱེད་དང་ལ་ལ་དེ་སེམས་སུ་ ཁོ་ད་རིང་ཐག་ཏུ་ཟ་བར་ཞོགས་པ་ཡར་ལངས་དུས་ཐག་ཏུ་ཟ་ཞིང་ང་གུང་ཟས་ར། ང་ཆུ་དེ་དགོངས་པ་ལེན་ང་ལེན་ད། མ་ལེན་ལ་ལས་ཀ་བྱེད་ལ་སོ། ང་ལས་ཀ་བྱེད་ཤི། ང་གཉིས་ཡང་ནམ་རྒྱུན་ཆོབ་ཡོད་རེད་ཡ། ཁོ་དགོངས་པ་ཡིན་དུས་ང་དགོངས་པ་ཡོད་མ་རེད། ང་དགོངས་པ་ཡིན་དུས་ཁོ་དགོངས་པ་ཡོད་མ་རེད། ཨ་ནི་ཡང་ཏིས་ཅིག་ད་ག་ལབ་རེད། ཤུགས་རྐྱེན་འགྲོ་ཐིག་དང་ང་ར་ཁོ་དགོངས་པ་ཡིན་དུས་ཡང་ང་ར་དེ་གཉིས་གྲོལ་རྒྱུ་འགྲོ་ཡང་དགོངས་ཤོག་འགྲོ་ཞུགས་མེད་ན་བསམ་ཡང་ཁོ་ཡང་ང་ཞོགས་པ་ཚ་སྐྱིད་པོ་བྱས་གཉིད་ཁུག་བསྡད་དུས་ཇོ་ལགས་ལག་གཉིས་གྲོལ་སོང་མ་ར་ང་དགོངས་པ་ཞུ་བ་འགྲོ་ང་སྐྱེ། ད་ཡང་ཁོ་སྙིང་རྗེ་སི་ར་ད་རིང་དཀའ་ལས་ཡོད་ཀྱི་ཡོད་དོ་ནང་འབུ་ལ་དེ་ཞུས་བརྩོན་འགྲུས་བྱེད་དེ་ཤི་ད་ཁོ་ཡ་ལས་ཀ་ལ། དེ་རྣམ་པ་ཚོ་དེ་འདྲ་ཡོད། ཁ་ཚིན་པེབ་སི་ཞིག་ཉོས་འདི་ཧྥི་རི་ཛར་ནང་བཞག་བཞག་ནས་དེ་ནི་ཆག་ཆག་པ་དེ་ནི་ཆག་ཐལ་ཤག་ཨ་ནི་ད་ང་གཉིས་མོག་མོག་ཟ་ཡིན། ཨ་ནི་ད་རིང་ང་མོག་མོག་ཨ་ལུ་མོག་མོག་ཅིག་ར་ད་ཞོག་ཁོག་མོག་མོག་ར། ཞོག་ཁོག་མོག་མོག་རེད། ཞོག་ཁོག་མོག་མོག་ཅན་ཞེ་དྲག་དགའ་བོ་ཡོད་མ་རེད། ཟ་ཡ་མ་ཟ་རང་ཟ་ར་ས་ག་ད་ར་ཤ་མེད། ཞོག་ཁོག་ཨ་ནི་ང་གཉིས་མོག་མོག་ཚ་ཟེར་ར་མོག་མོག་མཉམ་དུ་དེ་གྲང་རྫས་གྲང་རྫས་ཅིག་དང་ང་གཉིས་སི་པན་ཡོད་ར། སི་པན་སྔོན་ནས་བཟོས་ཡིན། ད་རིང་བཟོས་མེད། སྔོན་ནས་ཡོད། འོན་ཏེ་ཆེ། མོག་མོག་དེ་ཏིས་ཅིག་སྟོན་ངོ་ར་དགོངས་པ་མ་ཚོམ་ཁ་ཆུ་སྐོར་ན། ཀ་ལེ་ཞུ་རྒྱབ། ངས་ད་རིང་མོ་ཚང་གསུམ་རང་བཟོས། ང་རང་གཉིས་གཅིག་པུ་ལ་གཅིག་ད་ཟའོ། ད་ང་གཉིས་འགོ་བཙུགས་ཡས་ཡིན། ཨ་ནི་ད་རིང་ང་གཉིས་ཡ་ཅི་དེ་ད། ཧོ་ཟ་ཡོད་ཧོ་མ་ཟ་ཧོ། ད་རིང་ང་ཡ་གཉིས་ཡ་ཅི་དེ་འདི་རེད་ད་མོག་མོག་ཞོག་ཁོག་མོག་མོག་གི་མུག་པང་། ཨ་ནི་ཚང་མ་ལོ་མུ་མཐུད་ལྟ་རོགས་གནང་། ཤ་མེད་མོག་མོག་གི་མུག་པང་། ཨོ་དེ། དུག་ཤིང་ཤིང་གི། ཁ་ཆོར་དང་། ནི་ཨ་བུ་ཨ་འདི་ལེན་ཤ། ཆོག་ཆོག་རེད་ད། ད་རིང་འཇམ་དབྱངས་ཀྱིས་ཞིམ་པོ་འདུག་མི་འདུག་ལབ་ད་ངས་བཟོས་རྒྱུ་དེ། ད་རིང་འཇམ་དབྱངས་སྐུ་མགྲོན་འགྲོ་བཞག་ཡིན་པ་ཉེ། ང་དེང་གི་མོག་མོག་བཟོས་དེ་དུས་ང་ག་རེ་བསམ་ཁོ་ལབ་བ། ད་ང་རང་གཅིག་པོ་ཐབ་ཚང་ནང་ར་ང་བཟོས་དེ་ར་ཡིན་བསམ། ཨ་མ་སྔོན་མ་སློབ་གྲྭ་ལ་ཨ་མ་ལགས་ཚོས་ཀྱི་མོག་མོག་བཟོས་ལེ་ཕིང་བཟོས་ལབ་དུས་བསམ་པ་བུ་དང་བུ་མོ་ག་ཚོད་རྩེ་ཡོད་རེད། བུ་དང་བུ་མོ་བར་དུ་ལ། མོག་མོག་བཟོས་དེ་ཤུལ་བར་དུ་ལ་བུ་ཡང་རྩེད་མོ་རྩེ་ག་འགྲོ། བུ་མོ་གཅིག་པོ་མོག་མོག་བཟོས་ཟ་དུས་ཡང་བུ་མ་ག་ཟ། རྫུན་མ་ལས་བུ་མ་ཟ་མ་ད་ཡིན་ནི་ད། ཟ་དུས་འདྲ་འདྲ་ཟ་ར་ད་ཡིན་ནི་ད་ལས་ཨ་ཆུ་དུས་བུ་མོ་གཅིག་པོ་རང་འདི། རྩེ་ཇི་ཡོད་རེད། ཀོ་བ་བུ་ཚང་མ་ཆོག་ཡོང་། ཆོ་མེད་འདོད་མ་འདི་བདེན་པ་རེད། དྲང་པོ་བཤད་ན་ལོ་ཁྱིམ་ཚང་མང་ཆེ་ལ་བྱུང་གི་ཡོད་རྒྱུ་རེད། བུ་དང་བུ་མོ་བར་དུ་ལ། ག་དུས་ཡིན་ན་རྩེ་འགྲོ་ཇི་ད་ཡོད་པ་རེད། བུ་མོ་ལས་ཀ་བྱེད་སྙིང་རྗེ། འདི་ཡང་མང་ཟ་ད་ནི་གཟུགས་པོ་ལ་ཕན་ཐོགས་རེད། ཁོ་ངའི་སྐད་ཆ་ཁ་ཁ་ནས་བྱ་ཆོད་པ་ཡིན། དེ་ཚ་བོ་རེད་ཤག་ཚ་བོ་དོ། ཨ་ལུ་མོག་མོག་ཚ་བོ་ཚ་བོ་ཡོད་སྐབས་ས་ར་ནི་ཁ་ཚ་ཨེ་ད། ཨ་ལུ་མོག་མོག་ངའི་ཨ་ལུ་མོག་མོག་བཟོ་སྟངས་ཡང་ཕལ་ཆེར་ཁྱེད་ཚོ་དང་ལོགས་ཀ་ཡིན་རྒྱུ་ར། ང་ནི་ངའི་ཨ་ལུ་ནང་ལོགས་ལ་དེ་སྨན་སྣ་རིགས་མི་ཚོ་ཁྱེད་ཀྱིས་ཅི་བླུག་མ་ད། ཚྭ་གཅིག་དང་ཨ་ནི་ཚྭ་ཁ་ཤས་ཀྱིས་ཡང་འདི་བླུག་གི་དང་ཧ་རེ་ཡ་པོ། མར། ཚྭ་དང་མར་གཅིག་པོ་ངས་ད་རིང་འདི་བླུག་ཡིན། གི་དང་མར། ཞིམ་པོ་རེད། གི་དང་མར་གཅིག་གི་དང་མར་ཟ་ཞིག་ནང་ལ། གི་དང་ཚྭ་གཅིག་པོ་བླུག་ཡིན། གཞན་པ་ཁྱེད་ཀྱིས་བླུག་མེད། ཞིམ་པོ་རེད་ཡང་འདི། གཞན་གཞན་སྤྱིར་བཏང་ནས་ཁོ་ར་ཤ་མེད་ཁ་ཅིག་དེ་ལ་དགའ་བོ་ཞེ་དྲག་ཡོད་མ་རེད། ད་ད་རིང་ཧ་མ། འདི་ཡོད་དེ་མིན་ག་རེ། ང་ཚོ་དེ་མིན་ག་རེ། དྲང་ངེས་ཅིག་ཤེས་ཡོད་སོང་། དྲང་ངེས་ཅིག་ཤོག་ཆིས། མ་རེད། ཆིས་ར། ད་རིང་རེས་གཟའ་ཟླ་བ། ཨ་ནི། རེས་གཟའ་ཟླ་བ་རེད་ར། རེས་གཟའ་ཟླ་བ། རེས་གཟའ་ཟླ་བ་ཨ་ནི་ཁ་ཆེའི་དུས་ཆེན་ར་ད་རིང་། ར། རམ་ཙམ། ཞིམ་པོ་འདུག་ཞིམ་པོ་འདུག་དངོས་གནས་ལ་ད། དྲང་པོ་ཞིག་ཡང་ཡིན་དུ་མེད། ག་འདྲ་འདུག་ཨོ་ཏོ། ཨོ་སྟོ། དེ་དང་པོ་ཞིམ་པོ་འདུག་ལ་ཟ། ད་དྲང་པོ་ཞིག་ལ་དེ་ཨོ་སྟོ་ལ་ཟ། ང་གོ་ཡོད། ཨ་ལོ་མོ་མོ། རང་དེ་རིང་གཅིག་པུ་ལས་ར་ཡ་ཡོད་མ་བྱུང་། ང་རང་གཅིག་པུ་ལས་རང་འདི་ཨ། གཅིག་པུ་དེ་ག་ལ་ཞུ་བསམ་གོ་ཐུབ། ཁྱོད་དེ་མཚམས་མཚམས་ཐབ་ཚང་ནང་སོ་སོ་གཅིག་པུ་ཁ་ལག་འགྲོ་བཟོས་ན་མི་གཉིས་ལ་ད་ཁ་ལག་བཟོ་ཐུབ་ཡ་རེད་དོ། མོ་མོ་འགྲོ་ད་ཚོ། ང་ཞོགས་པ་ནས་ཞོགས་པ་མ་རེད་མདང་དགོང་ར་ངས་མདང་དགོང་ལ་ཟེར་རྒྱུ་ར་ང་བཟོ། ལ་མ་སོང་། ཨ་ནི་ང་ཞོགས་པ་ནས་དེ་འདྲའི་འགྲོ་ཅི་བསམ་སོང་། ད་རིང་ཨ་པོ་ལ་ཁ་ལག་ཞིམ་པོ་ཅིག་བཟོ་ག་བསམ། ཞོགས་ཁ་ལག་ཞིམ་པོ་བཟོ་བ་ལ་སྦྱོང་བ་ལ་འདྲ། ང་ད་ནི་ཨ་ལམ་སྤྲད་མི་བགྱིད་དོ། ཡིན་ཞུ་ཤ་ལ། ངས་ཁོ་ལ་དང་པོ་ཡིན་ལན་དང་པོ། ངས་སང་ཉིན་ང་གུང་སེང་ར་ཉིན་ཁྱོད་ཞོགས་པ་ཁ་ལག་ཞིམ་པོ་ཅིག་སྤྲད་འོང་ལོ་ལན་ད་ད་ང་དངོས་གནས་སྤྲད་རྩིས་ཡོད་ད། ཨ་ནི་ཁ་པར་ཅིག་གློག་དེ་རྫོགས་ཚར་དོ། ཨ་ནི་ཨ་ལམ་བརྒྱབ་མ་སོང་ར། ཨ་ནི་དེ་ང་ཆུ་ཚོད་9་དང་ལྕགས་བར་དུ་ཤོར་བཞག་ནས་ད་རིང་། ཞོགས་པ་ཁ་ལག་རྫུན་མ་ཅིག་སྤྲད་ཡིན་ད་ཡོང་ཡོང་ས་མ་རེད་བསམ་ན་ང་སྙིང་རྗེ་མོག་མོག་ཅིག་བཟོས་ཡིན་ཁོ་ལ། ང་ཞོགས་པ་ཁ་ལག་ཞིག་ལ་མོག་མོག་བཟོ་བ་ལ་སོང་། ནམ་རྒྱུན་མོག་མོག་བཟོ་ན་འགོར་བ་ཡོད་ཡ། དེ་ཞིམ་པོ་འདུག་ཡ་དངོས་གནས། དེ་མཉམ་དང་ཚེ་ས་ཞིམ་པོ། ཨ་ནི་ད་ང་འདི་ལའོ་བསམ་ཤག་རྣམ་པ་ཚོ་མང་པོ་གཅིག་གིས་ང་གཉིས་ལ་ཡང་ད་མེ་སེ་ཇི་སྤེལ་ནས་དཔེ་དངོས་གནས་སེམས་ཉེ་བོ་བྱས་ནས་མང་པོ་བྲིས་ཉེ་འདུག་ད་འོན་ཏེ་ཚང་མ་ལ་ཐུགས་རྗེ་ཆེ་གནང་། ང་གཅིག་གཅིག་ཡང་མིང་ད་སྟོན་ཐུབ་ཡ་མ་རེད་ཤག་མི་མང་པོ་འདུག་ར། ཚང་མ་ལ་ཐུགས་རྗེ་ཆེ་གནང་། མུ་མཐུད་ནས་ང་ཚོ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཁྱེད་རང་ཚོ་ང་ཚོ་ལ་ཡི་གེ་དེ་འདྲའི་བེད་སོ་སོ་དངོས་གནས་སེམས་ཐག་ཉེ་བོ་བྱས་ནས་ཡི་གེ་བྲིས་པ་དེ་ཚང་མ་ལ་ཐུགས་རྗེ་ཆེ་གནང་ར། ཨ་ནི་བང་ལོ་ཐག་ཉེ་བོ་ཡིན་དུས་སུ་ཡ་ཤོ་ད། ཁ་སང་ངེད་ལ་ས་ཅའི་པོན་ལ་ཅ་ཧྥི་རི་སྤྲད་ག་འགྲོ། བེང་ལོར་ཡོད་ན་ཡོད་ད་གལ་སྲིད་ང་ཚོ་གི་ཡང་ང་ཚོ་ལ་ལྟ་བདེ་ཉེ་འགྲོ་ཡིན་ན་བེང་ལོར་ཡོད་ན་ང་ཚོ་འབྲེལ་བ་བྱས་ན་ཅིག་ར་ཡང་ཡང་མ་ཐུག་གི་ཡོད་ར། ས་ཆ་གཅིག་ལ་ནི་འདུག་བ། ང་གཉིས་གཟའ་སྤེན་པ་ཉི་མ་རྟག་པར་སྟོང་པ་རེད་ད། རྒྱུག་དེ་ང་གཉིས་ཕྱི་ལོགས་ལ་ད་ད་ད་སྒོ་རྒྱག་དེ་ར། སྤེན་པ་ཉི་མ་ག་དུས་ན་ང་གཉིས་སྟོང་པ། ང་ཚོ་བང་ལོ་ཡུལ་ཐོག་སོ་ཐག་ཉེ་བ་ན། ང་ཉ་ལེ་ལེ་ལ་བ་རེད། དེ་གི་སྨན་རྩིས་ཁང་དུ་ཐག་ཉེ་བ་ལ། ང་ཚང་མ་མཉམ་དུ་ཁ་ལག་ཟ། ཨ་ནི། ངས་ཁ་སང་ཁོང་ཚོ་ལ་ཡང་ཁེབས་ཁྲ་ཡོད་ལ་ར། ཁེབས་ཁྲ་ཡག་པོ་བཏོན་ཡོད་མ་ར། ཁ་ཤས་ཚིག་པ་ཟ་ཡི་ཟེར། རྫུན་མ་ལ། ད་ངེད་ཀྱིས་འདི་ཡོད་ལ་སོགས་ཡིན། ཁེབས་ཁྲ་ཅིག་ཡོད་ལ་ས་ད་ཡོད་ད་ཡང་། ད་ད་ལྟ་དེ་ལ་ལ་མིན་རོ། ཨ་ནི་ངས་ཁེབས་ཁྲ་དེ་བུ། ཨ་ནི་ཁེབས་ཁྲ་དེ་མགྱོགས་པོ་བྱས་ཡིན། མགྱོགས་པོ་བྱས་ཡིན། ཚང་མ་ལོ་ཨ་ནི་གང་མང་མང་མུ་མཐུད་ལྟ་རོགས་གནང་། ཨ་ནི་ཧ་གོ་འགྲོ་རེད། ཨ་ནི་རྣམ་པ་ཚོ་མཉམ་དུ་ལ་ཞིག་ལ་ད་གཅིག་ན་ཕྱི་ཟླ་6་པ་གི་ཨ་ནི་ཏ་རིག་8་9་ཞིག་ལ་ང་གཉིས་ཁ་ཤས་ང་ད་ཡུ་ཊུབ་ཁ་ཤས་མིང་ཞིག་ཏོ། འོ་གཅིག་ན་ང་གཉིས་བདེ་མོ་རྒྱག་ག་ཡིན། གཅིག་བྱས་ན་མ་རེད། བདེ་མོ་རྒྱག་ཡ་རེད་ང་གཉིས། ཨ་ད་བདེ་མོ་རྒྱག་ཡ་རེད་ཡིན་ནའང་། བདེ་མོ་ག་རེ་རྒྱག་འོ་བསམ་ན་ཨ་ནི་བསོད་ནམས་འཇམ་དབྱངས་བསོད་ནམས། ཨ་ནི་ཨན་འཇམ་དབྱངས་ལ་ད་དེ་ནི་ཤ་འོ་བསམ་སོང་། ཨ་ནི་རྣམ་པ་ཚོ་དེ་ལ་ཅིག་དོ་སྣང་དུ་སྤྲད་གི་སྤྲད་གི་བྱེད་རོགས་བྱེད། ད་ང་གཉིས་མིང་བདེ་མོ་འདི་ད་ལྟ་བསོད་ནམས་ཨན་འཇམ་དབྱངས་ལ་དེ་བཞག་དགོས་བསམ་སོང་ར། ད་ལྟ་ང་ཚོ་བ་ཅིག་མིང་འདི་ངའི་ཁ་ཅིག་སྔོན་མ་ང་རང་རང་བེད་སྤྱོད་བཏང་བསྡད་རྒྱུ་བྱོས་ར། འདི་མིང་རང་བཞག་བཞག་ད་ལྟ་བདེ་མོ་ཅིག་གས་མ་ད་ང་གཉིས་ཡང་དེ་ ཁྱུག་རྟ་ཇོ་མོ་མ་རྒྱག་རང་རྒྱག་རེད་ཤག་ར། འོ་འདི་ཨ་ནི། ད་ང་འོ་འདི་ང་གཉིས་ཀ་ཅིག་མིང་ཅིག་ཡོད་ར། འོ་འདི་བསོད་ནམས་ཨེན་འཇམ་དབྱངས་བཞག་ཡ་ཡིན། ཨ་ནི་རྣམ་པ་ཚོ་སྐུ་མཁྱེན་ག་འདྲས་འདུག་ཨ་ནི་ང་ཚོ་ལ། ཨ་ནི་སུ་ཇེ་ཤན་ལབ་ན་ད་ཀོ་མེན་ཊི་འདྲ་ཅིག་བཞག་རོགས་གནང་། ང་གཉིས་ཕལ་ཆེར་མགྱོགས་པོ་ད་ང་གཉིས་ཀྱི་མིང་འདི་ཇོ་མོ་རྒྱག་ཡ་ཡིན་ར། ཨ་ནི་མིང་འདི་ག་འདྲས་འདུག་སྙིང་རྗེ་མོ་འདུག་ན་སྙིང་རྗེ་མོ་འདུག་ཟེར། ཨ་ནི་ཡང་འདི་མིན་པ་གཞན་པ་འདྲ་ཁྱེད་རང་ལ་ཡང་སུ་ཇེ་ཤན་འདྲ་ཡོད་ན་ང་ཚོ་ལ། ལ་ད་ནི་ང་ཚོ་ལྟ་ཡ་ཡོད་ར་ར། ད་ནང་བེད་ཐག་ཆོད་མེད། ད་ང་གཉིས་ད་ལྟ་དེ་འདྲའི་འདྲ་ཐེ་ཚོམ་འདྲ་བཞག་ཡོད། ང་གཉིས་ཡང་གྲ་སྒྲིག་མང་པོ་བྱེད་དེ་ཚང་མ་ལོ། མུ་མཐུད་ལྟ་ད་ནི་ཡང་མང་པོ་ཧ་གོ་འགྲོ་རེད། དེ་ཡིན་ད་མུ་མཐུད་ཡིན་ད། ཨ་ནི། ད་ང་ཚོའི་གི་སབ་སི་ཀ་རའི་བར་ཡིན་ན་རེད། ཨ་ནི་ལྟ་མཁན་ཡིན་ན་རེད། ཚང་མ་ལོ་ད་བདེ་པོ་ཡིན་ཤག་རེད་ར། ཚང་མ་ས་ཆ་ག་པར་ཡོད་པ་ཡིན་ན་ཚང་མ་བདེ་པོ་ཡིན་པ་བྱས། ཨ་ནི་ད་ས་ཆ་ཁ་ཤས་ལ་ཡང་ད་ནང་ལ་བསྡད་དེ་ད་འདི་ཆགས་ཚར་འདུག་ད་ཕྱི་ལོགས་འགྲོ་ཆོག་ཡས་དང་ཨ་ནི་ཚོང་ཁང་ཚོ་སྒོ་ཕྱེ་ཚང་མ་ཆགས་དུས་ཙམ་པ་ག་རེ་ཡིན་ན་གཟབ་གཟབ་བྱས་དཔེ་གལ་ཆེན་པོ་རེད་ལབ་ཡ་ར། ན་ཚ་འདི་ད་ན་ཚ་འདིའི་མཉམ་དུ་ང་ཚོ་མི་ཚེ་སྐྱེལ་འགྲོ་འདི་ཆགས་ས་ར། ད་སྨན་ལེན་ན་རེད་མ་ལེན་ན་ནི། སོ་སོ་གང་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་ཚང་མ། ཨ་མོ། དཔེ་བཀྲ་ཤིས་འདུག་ཨ་ནི་ཚང་མ་ལོ། གང་ཆག་ཆག་བྱས་ད་འོ་འདི་གཙོ་བོ་ལ་ཉེ་དུ་སུ་ར། དམིགས་བསལ་སོ་སོ་ནང་མི་ཡོད་པ་ཡིན་ན་སོ་སོ་ག་པར་འགྲོ་ན་ལྕགས་པོ་བྱས་ནང་མི་ལ་བསམ་བློ་བཏང་འོ་ར་ཡང་། གཅིག་གིས་ཁྱི་ལས་ན་དཔེ་ཚང་མ་མྱངས་བཅུག་འདུག་ཨོ་དེ་རེད་ཤག་ཨ་ནི། ད་ནི་བསོད་ནམས་ཀྱི་སི་པན་དེ་ཁ་ཤས་ར་ཚ་བོ་ཡོད་མ་རེད། བྱས་ཙང་ངས་མང་ཟ་ཐུབ་རེད། ད་ངས་སི་པན་དེ་དངོས་གནས་དྲང་གནས་ད་ང་ཚོ་རྒྱ་གར་ལ་སི་པན་ཡོད་པ་ཡིན་ན་ཀ་ཤི་མི་རི་ག་ཅིག་སི་པན་ཅིག་ལབ་ཡོད་དོ། དེ་སི་པན་དུང་ཚ་སྐྱོ་དེ་དེ་ཉོས་ཡིན། ད་ང་ཁ་ཚ་བོ་འགྲོ་ཤོར་བསམ་སོང་། བཟོས་ཡིན་ད་ཁ་ཚ་བོ་མི་འདུག་ཡང་མི་ཡ་ཤས་ང་ཚོ་ནམ་རྒྱུན་ལབ་ཡ། སི་པན་བཟོ་མཁན་དེ་སུ་ཡིན་ན་ཁ་ཚ་པོ་མེད་ན་མི་དེ་ཁ་ཚ་པོ་ཡོད་མ་རེད། དེ་འོ་ལགས་སོ། རེད། ང་ཁ་ཚ་པོ་དེ། ཁ་ཚ་པོ་ཡོད་ད་མཚམས་མཚམས་ཁོ་ཡིན་ན་པེ་པེ་པེ་མ་ལབ་ད་ལབ། ངོ་མ་འདི་ན་དེ་ཚོ་ཁ་ཚ་པོ་དེ་ཚོ་མང་འགྲོ་ཤག་ངོ་མ་ཞེ་དྲག་ཁ་ཚ་མ། དེང་སང་དེ་ཚོ་ཁ་ཚ་འགྲོ་ཤག་ལོ་ཆེན་པོ་ཆགས། ཁྱོད་པ། ལར་ན་འོ་འདི་ཡིན་ས་ར་ཉི་མ་ཧ་མ་སྟ་ང་ར་ཁྱད་པར་འདི་ཧ་གོ་མ་ད་ཁོ་ཧ་གོ་ར་ང་ག་འདི་ཡོད་མི་ཁོས་ལར་བསམ་ད་པེ་པེ་མ་ལབ་ད་ད། ང་ཚོ་ཐབ་ཚང་ནང་འགྲོ་གི་ར། ཨ་ནི། ང་ཚོ་ནང་ན་ནང་བསྡད་སྐབས་ཚེ་ཧམ་གོ་འགྲོ་ཅིག་ཀོང་གོ་ཡ། གཞན་པ་མཚམས་དུ་གནམ་གཤིས་གྲང་མོ་ཅིག་ནི་རྐང་པ་ན་གི་ད། གྲང་ན་གི་ད། ནང་ལ་བསྡད། ནང་བསྡད་སྐབས་སུ། ཨ་ནི། ང་དེ་ཀོན་ཤེས་ར་གོམས་གཤིས་མེད། ཤར་རྒྱག་སྐོར་ཐབ་ཚང་ནང་ཆོམ་འགྲོ་ག་བྱེད། ཨ་ཕ། དེ་ཀོན་ད། ཨོ། དེ་ཕ་དེ་དེ་ཕ་ཤ་ད་ཀོ་ཀོ་ཀོ་ཀ་མ་ག་ཤ་ད། ཨོ་ངས་དེ་ངོ་ལ་ཕ་ཤ་ད་ཕ་ཤ་ད། འདོན་འདི་ལ་ར་ནི་ཁོ་ལ་ར་ཀྱེ་མ་ག་ད་ལེ། མི་ཤེས་དོ་ཡང་ལག་དེ་ན་ཅོ་སེ་ངེས་ད་ཡང་ང་ལག་དེ་ཡིན་ད་འདི་ཀྱག་ཀྱག་བྱས་ནས་ལས་ཀ་ཐལ་ཡོད། འོ་ད་ལྕགས་ད་ཙིག་རེད་ཨ་ཅག་ལགས། དུག་ཅིག་དེ་མ་བྱེད་ལ་ནི་གཉིས་གསུམ་ཅིག་མ་བྱེད་ལ་ནི་གསུམ་ཤིན་ཏུ་ཅིག་ད། ང་ཅི་ད་འདི་རེད་ཤག་ད། ག་ལ་བ་རེད། མི་ཁོ་ར་འདི་ཡིན་སར་ད་ག་འདི་བྱས་ནི་ག་རེད་འདུག་ལབ་ན་ཅ་སིང་ཆོག་ཆོག་དེ་རེད་ད། བི་སྐད་བཏང་ར་མ་བཏང་ད་ལ་ར་མ་བཏང་ད་ལ་ར་མང་ང་བཏང་ཉིད་བྱོས་དང་ཨ་ནི་མང་ཚག་བཅོས་བཏང་གི། ཨ་ནི་ཚིག་པ་ཟ་གི་ཡང་ཁོ། ལ་ཅེ་ཉི་མ་ཅིག་ཁ་ཅིག་ཟ། ཁ་རེ་དེ་ནས་འཇིག་འདུག་ར་ཨ་ནི་དེ་ང་དེ་ཙི་ཙི་ཡེ་འགོག་ཐུབ་ཡ་ཨ་ནི་དེ་ཅི་ར། ཉི་མ་ཅིག་དེ་ཅི་ད་མ་ཅི་ད་ལ་འདི་ཅི་ཨེ་ཧེ་ན་ལ། མ་ཅི་ད་ལ་འདི་ད་ནི་ངའི་ཁ་ཅིག་ལ་བ། ཡང་དེ་ངའི་ལག་པ་ཤུ་མི་ད་ཡིན་ན་ཁ་ཅིག་ངའི་ལག་པ་དུག་ཅི་ན་མ་ཅི་ལ་དུག་དུག་ཅི་ཕར་འགྲོ་ཡ་དང་མོ་ལག་པ་གང་ཁྱི་ད་ཐག་ལ་ཟ། ང་ཤུ་སོ་ལ་རེ་ངུ་སོ། གཉིས་ལན་པ་མ་ཅི་ད་ལ་ག་སོ་མ་ཅི་ད། ཐོག་མ་གཅིག་གཉིས་གསུམ་ལ་ཚེ་ད་འདི་ཅི་ད་ནི་རག་གི་རེད། འོ་འདི་རེད། ང་འོ་ཅི་ད་ནི་ཁོ་ར་འདི་རེད། ཁོ་ཧ་གོ་རེད་ཡ། ད་འདི་ང་ཅི་ཡི་ཀྱག་ཀྱག་ཅི་ནི་ཁྱུ་རེད་སུ་ཡ། ཙམ་ཙམ་གོ་ག་ཚིག་དོ་ཡ། ངས་མ་ཅི་དང་དུ་སི་སི་ཤུ་དོ་ཡ་ལག་པ་དང་། གྲང་མོ་ཤུ་ཟེར། བ། དེ་ཡ་ལོ་མང་པོ་མ་གཏོང་ལེ་དེ་ཡ། རེད་ར་དྲང་པོ་བཤད་ན་འདི་ཚོ་རིགས་ཞེ་དྲག་གཏོང་ཡ་མ་ར་ནི། མང་པོ་ཤུ་གཏོང་ན། ཨོ་རྫོགས་དང་། ད་ནངས་དེ་མ་ཤུ་རེ་ལ་ཏིས། འདི་རྒྱབ་ལ་བཞག་དུས། ངའི་རྐུབ་དེ་རྡོག་རོ་ཆགས་སོང་མ་རེད། མ་རེད་མ་རེད། འདི་རྒྱབ་ལ་བཞག་ཤོག་བཞག་ད་ལྟ་འདི་ཆུ་ལ་འདྲེད་ད་ཤོར། ཝེ། ང་ཡོད། ཏིག་ཙམ་ཏེ། ད་ང་གཉིས་ཀྱི་མོག་མོག་མུག་པང་ཐེངས་དང་པོ་རེད་ད་རེད་པོ། མོག་མོག་མུག་པང་ཐེངས་དང་པོ་རེད། ཟླ་གཅིག་ཟླ་གཉིས་སྤྲོ་དུས་ཐོག་མ་དང་པོ་ངས་མོག་མོག་ཟ། འོ་ནི་རེད་ད། ཐོག་མ་དང་པོ་མོག་མོག་ཟ་རྒྱུ་དེ་ཨ་ལུ་མོག་མོག་ཆགས་སོང་། ཐུགས་རྗེ་གནང་ལབ། ས་ག་ཟླ་བ་ཤ་ཟ་བཅུག་མ་སོང་ཨ་ནི་ཁྱོད། ཐུགས་རྗེ་ཆེ། ཨོ་རྣམ་པ་ཚོ་ད་ཟས་ཚར་ཡིན། ཟས་ཚར་ཡིན་འགྲོ། ཇན་ཟ་ད་གང་ཚ། དེ་ད་ང་གཉིས། དེ། མོག་མོག་རྐང་། མོག་མོག་རྐང་དྲུག་ལྷག་ཞིག་ངས་མོག་ཙང་གསུམ་ཟེར་ད། ཟ་སོང་ཆུ་ལ་ཞིམ་པོ་བྱུང་ཟེར་ད་རེད། ང་རང་མང་པོ་ཟེར་ང་གཉིས་ཅ་འདྲ་བོ་འདྲ་ཟེར་ཡིན་ན། ཞིམ་པོ་བྱུང་སོང་། ཨ་ནི་དེ་འདྲའི་འགྲོ་རེད་ཚང་མ་ལོ། ད་རིང་ང་གཉིས་མོག་མོག་མུག་པང་བྱེད་ཡང་ང་ཚོས་ཀྱི། ལྟ་མཁན་ཁ་ཤས་ཅིག་གིས་ཡང་སྙིང་རྗེ་མུག་པང་ལ་དགའ་བོ་ཡོད་རྒྱུ་འདྲ་ཟེར་ར། མུག་པང་ལྟ་མཁན་ཁྲོད་མུག་པང་འགྲོ་བྱེད་དང་མང་པོ་ལབ་ཡི་འདུག་ཨ་ནི་ད་རིང་ང་གཉིས་ང་མོག་མོག་བཟོས་པའི་ཞོར་ལ་མོག་མོག་འགྲོ་མུག་པང་ཅིག་བྱེད་ཡིན། ཨེ་ཚང་མ་ལོ་ད། ང་ཚོའི་བརྙན་ཐུང་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། གྲངས་ཚད་འགྲོ་སོ་གཉིས་མ་གཏོགས། ཨ་ནི་གང་མང་མང་ཨ་ནི་ང་ཚོ་ལ་སབ་སི་ཀ་རའིབ་བྱེད་རོགས་གནང་རོགས། ཨ་ནི་དེ་འདྲ་རེད་ཤག་ཨ་ནི་ང་ཚོ་འགོ་ནས་མཇུག་མ་ལེ་ཚན་དང་མཇལ་ཡོང་། ཚང་མ་ལ་ཐུགས་རྗེ་ཆེ་གནང་། ཨོ་ཡ་ད་རྗེས་མ་ཐུག་ལེ་འོ་ད། ལགས་སོ། ཅག་པོ་ཅེ།